འོ་འདུག་བྱས་ནས་ཧ་མ་རུ་ལ་གསོལ་བའོ། འཇིག་རྟེན་ན་གཡུལ་གྱི་ས་ལ་ཡང་རང་ཁ་ཐུག་བསད་ཐུབ་མཁན་དེ་དཔའ་བོ་རུ་བརྩི་གི་ཡོད་རེད་དེ། དེ་དཔའ་བོ་གང་མ་རེད་གསུངས་པ་རེད། ཞེ་སྡང་ལ་སོགས་པའི་དགྲ་འཇོམས་ནུས་པ་དེ་དངོས་གནས་དཔའ་བོ་རེད་མ་གཏོགས་པའི། གང་ཟག་གི་ངོ་བོར་གྱུར་པའི་རང་གི་ཁ་གཏད་བསད་ཡ་དེ་དེ་རུ་ལ་གསོལ་བ་དང་བཅས་པ་རེད། གང་ཞེ་ན། བསད་ཀྱང་རུང་མ་བསད་ཀྱང་རུང་ཐ་མ་ཤི་འགྲོ་ཡ་ཅིག་རེད་ཟེར་གསུངས་པ་རེད། ད་ས་བཅད་ལྔ་པ། སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་གསུངས་པ་དེ་རེད། ད་སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་གསུངས་པ་དེ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར་བྱས་ནས། དོན་དག་ཚན་པ་གསུམ་གསུངས་པ་རེད། ག་རེ་ཟེར་ན། སྡུག་བསྔལ་བྱུང་བའམ་སྡུག་བསྔལ་ལ་བཟོད་པའམ་སྡུག་བསྔལ་བསྒོམས་པས། ད་སྐབས་འདིའི་སྡུག་བསྔལ་བསྒོམས་པ་གསུངས་ཡ་དེ་གསུངས་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་ལ་བརྟེན་ནས་ཡིད་སྐྱོ་བར་གྱུར་པ་ཡིན་ཙང་། ང་རྒྱལ་དང་དྲེགས་པ་སེལ་འགྲོ་གི་རེད། ངའོ་སྙམ་པའི་ང་རྒྱལ་དང་དེ་ནས་རང་གི་ཡོན་ཏན་སོགས་ལ་དམིགས་པའི་དྲེགས་པ་དེ་བྱས་ཏེ། སྡུག་བསྔལ་ལ་བརྟེན་ནས་སེལ་འགྲོ་གི་རེད། འཁོར་བ་ལ་སྙིང་རྗེ་སྐྱེ། རང་ཉིད་སྡུག་བསྔལ་གྱིས་མནར་བ་མཐོང་བའི་ཚེ་ན། རང་སྡུག་བསྔལ་གྱིས་མནར་བ་ནང་བཞིན། འཁོར་བ་མ་སྤངས་པའི་སྐྱེ་བོ་གཞན་པ་ཚོ་ཡང་། ལས་དང་ཉོན་མོངས་པའི་གཞན་དབང་གྱུར་པ་ཡིན་ཙང་། ང་རང་ལ་སྡུག་བསྔལ་འབྱུང་བ་ནང་བཞིན་གཞན་པ་ལ་སྡུག་བསྔལ་ཡོང་སྲིད་པ་ཅིག་རེད། སྙིང་རྗེ་སྐྱེ་བའི་ཐབས་ལ་ཡ། སྔོན་འགྲོ་ལྟ་བུ་ལ་ཡ། ངེས་འབྱུང་དགོས་ཡག་གི་ཚུལ་གྱིས་གསུང་དགོས་རེད་བ། དེ་ག་རེ་རེད་ཟེར་ན། ངེས་འབྱུང་གིས་རང་ཉིད་སྡུག་བསྔལ་གྱིས་མནར་བ་ལས་ཡིད་འབྱུང་དགོས་ཡོད་རེད། སྙིང་རྗེ་ཡིས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་བྱེད་ཀྱི་ཡོད་རེད། ངེས་འབྱུང་བསམ་པ་རྣམ་པར་དག་པ་ཅིག་མེད་པ་ཡིན་ན། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་བསམ་དུས་སྐབས་ལ། བ་སྤུ་གཡོ་འགུལ་ཙམ་ཡང་མི་བྱེད་མཁན་གཅིག་གིས། གཞན་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མཐོང་བའི་སྐབས་ལ་ཡ། སྙིང་རྗེ་ཆེན་པོ་སྐྱེ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་ལ་སྙིང་རྗེ་སྐྱེ་ཡ་དེ། རང་གི་སྡུག་བསྔལ་རྒྱུ་མཚན་དུ་བྱས་ནས། གཞན་འཁོར་བའི་སྡུག་བསྔལ་མཐོང་ཐུབ་པ་དང་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་བ་ཐག་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། སྡུག་བསྔལ་གྱི་རྒྱུ་སྡིག་པ་ཡིན་པ་དང་། བདེ་བའི་རྒྱུ་དགེ་བ་ཡིན་པ་ཡིན་ཙང་། སྡུག་བསྔལ་མི་འདོད་ལ་བདེ་བ་འདོད་པ་ཡིན་ན། སྡུག་བསྔལ་མཐོང་བ་ལ་བརྟེན་ནས་རང་ཤུགས་ཀྱིས་སྡིག་པ་ལ་འཛེམ་ཡག་དང་། དགེ་བ་ལ་འཇུག་ཡག་ཡོང་གི་རེད། ཅེས་དེ་སྡུག་བསྔལ་སྒོམ་པའི་ཕན་ཡོན་རེད། འོ་འདུག་སེ་རེད། ད་དེ་ཡན་ཆད་ཀྱིས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གསུངས་ཟིན་པ་བྱས། ད་དང་པོ་ད་གི་ལྟག་མ་ས་བཅད་བརྗེས་པ་དེ་བྱེད་དུས་སྐབས་ལ་ཡ། བཟོད་པ་གསུམ་པོ་རེ་རེ་བྱས་ནས་ཡོད་པ། དེ་ཡོང་ས་དེ། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དང་། ཉེ་བར་སུ་སྒྲུབ་པ་ལ་བཟོད་པར་བྱ་བ་བྱས་ནས་གཉིས་བྱས། ད་སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དེ་ལ་ཡང་། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དེ་ལ་ཡང་གསུམ་བྱས་ནས། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཚུལ་བྱས། ད་དེ་ཡན་ཆད་ཀྱིས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་གསུངས་པ་བྱས། ད་གཉིས་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་པ་ལ་ཡང་། ནང་གསེས་ས་བཅད་གཉིས་བྱས་ནས་རྒྱས་པར་བཤད་པ་དོན་བསྡུ་བ་བྱས། ད་དང་པོ་རྒྱས་པར་བཤད་པ་དེ་ལ། གསུམ། འཁྲུལ་བ་དང་འཁྲུལ་བ་ཅན་སོགས་རྒྱུ་ལ་རག་ལས་པས་རང་དབང་ཅན་མ་ཡིན་པ་དང་། རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་དང་། འཁྲུལ་བ་ལྡོག་པའི་དགོས་པ། ད་འཁྲུལ་བ་དང་འཁྲུལ་བ་ཅན་སོགས་རྒྱུ་ལ་རག་ལས་པ་ལས་རང་དབང་ཅན་མ་ཡིན་པ་ཟེར་དུས། འཁྲུལ་བ་ཟེར་དུས་སྐབས་ལ་ཁོང་ཁྲོ་ཁོ་རང་བྱེད། འཁྲུལ་བ་ཅན་ཟེར་དུས་སྐབས་ལ་ཁོང་ཁྲོ་ཟ་མཁན་གང་ཟག་བྱེད། ད་དེ་དང་འབྲེལ་བ་ཡོད་པ་གཞན་པ་ཚོའི་སྲོག་དབང་ནང་འདུས། དེ་ཚོ་ཚང་མ་ལོ། འཁྲུལ་བ་ཡང་རྒྱུ་ལ་རག་ལས་ཀྱི་རེད། འཁྲུལ་བ་ཅན་ཡང་རྒྱུ་ལ་རག་ལས་ཀྱི་རེད། གཉིས་ཆ་ལ་རང་དབང་མ་རེད། རང་དབང་དུ་རང་ངོས་ནས་ཡོད་པ་ཅིག་མ་རེད། རྒྱུ་ལ་རག་ལས་པ་ཙམ་དུ་མ་ཟད་པའི་དོན་ཚན་གཉིས་པ་དེ་ལ་རང་དབང་ཅན་རྒྱུ་ཡོད་པ་དགག་པ། ཕྱི་རོལ་པས་འདོད་པ་ནང་བཞིན་རང་དབང་ཅན་རྒྱུ་ཡོད་པ་དགག་པ། དེ་གཉིས་པ་དེ་བྱེད། གསུམ་པ་དེ་འཁྲུལ་བ་ལྡོག་པའི་དགོས་པ་དེ་བྱེད། འོ་དེ་གསུམ་དེ་ཡིན་པ་རེད། རྒྱས་པར་བཤད་པ་ལ་ཡ། ད་དང་པོ། འཁྲུལ་བ་དང་འཁྲུལ་བ་ཅན་སོགས་ལ། འཁྲུལ་བ་ཅན་སོགས་རྒྱུ་ལ་རག་ལས་པས་རང་དབང་ཅན་མ་ཡིན་པ། དེ་ལ་ཡང་ས་བཅད་གཉིས་བྱས། འཁྲུལ་བ་དང་འཁྲུལ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ་དང་། དེ་དག་གི་རྒྱུ་ཅན་རང་དབང་ཅན་མ་ཡིན་པ། གང་ཟག་རང་དབང་ཅན་མ་ཡིན་པ་ཙམ་དུ་མ་ཟད་པའི་དེ་ཚོའི་རྒྱུ་དང་རྐྱེན་ཡང་རང་དབང་ཅན་མ་ཡིན་པ། གང་ག་ལ་ལྟོས་ས་ལྟོས་གྲུབ་སྒོ་ནས་བཞག་དགོས་ཡ། དང་པོ། འཁྲུལ་བ་དང་འཁྲུལ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པའི་དེ་ནང་གསེས་ས་བཅད་གསུམ། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན། འཁྲུལ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པར། སྐྱེས་པ་མ་ཡིན་པ། ཉེས་པ་མཐའ་དག་རྐྱེན་ལས་བྱུང་བའི་རང་དབང་མེད་པ། འདི་གསུམ་རེད། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན་དེ་དང་པོ་བྱས། འཁྲུལ་བ་འདོད་བཞིན་དུ་སྐྱེས་པ་མ་ཡིན་པ་གཉིས་པ་བྱས། འཁྲུལ་བ་དེ་ངས་འཁྲུལ་དགོས་བསམ་ནས་འདོད་བཞིན་དུ་སྐྱེས་པ་མ་ཡིན་པ། འཁྲུལ་བ་དང་དེ་ལས་གཞན་པའི་ཉོན་མོངས་པའི་ཉེས་པ་དེ་ཚོ་ཡང་རྐྱེན་ལས་བྱུང་བ་མ་གཏོགས་རང་དབང་མེད་པ་བྱས། ད་དང་པོ། ཉོན་མོངས་ཅན་སྐྱེ་བོ་ལ་འཁྲུལ་བ་མི་རིགས་པའི་རྒྱུ་མཚན་དེ། ད་དེ་ནང་གི་ས་བཅད་དང་པོ་དེ། དེ་ཡིན་པ་འདྲ། འཁྲུལ་བ་དང་འཁྲུལ་བ་ཅན་གང་ཟག་རང་དབང་ཅན་མ་ཡིན་པ་ལ་ནང་གསེས་གསུམ་དུ་ཕྱེ་བས། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན། འཁྲུལ་བ་འདོད་བཞིན་དུ་སྐྱེ་བ་མ་ཡིན་པས་སྐྱེ་བ་མ་ཡིན་པ། ཉེས་པ་མཐའ་དག་རྐྱེན་ལས་བྱུང་བ་ཡིན་པས་རང་དབང་ཅན་མེད་པ་དེ་ནང་གི་ད་དང་པོ་དེ་ལ་ཡང་། ཉོན་མོངས་ཅན་གྱི་སྐྱེ་བོ་ལ་འཁྲུལ་བར་མི་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཁྲིག་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཁྱེད་ལ་མེད་ཕྱིར་བར། སེམས་ཡོད་རྣམས་ལ་ཅི་སྟེ་འཁྲུལ། སྡུག་བསྔལ་བྱུང་བ་ལ་བརྟེན་ནས་ཁོང་ཁྲོ་སྐྱེ་རིགས་པ་དེ་དངོས་གནས་ཡིན་ན། དེ་ནས་འཁྲིག་པ་ལ་སོགས་སྡུག་བསྔལ་གྱི་འབྱུང་གནས་ཁྱེད་ལ་མི་འཁྲུལ་བར། སེམས་ཡོད་རྣམས་ལ་ཅི་སྟེ་འཁྲུལ། རང་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་རབ་དེ། རང་ཉིད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད་བ། རང་ཉིད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། མཁྲིས་པ་དང་བད་ཀན་དང་རླུང་ལ་སོགས་པའི་ནད་ཐམས་ཅད་ཀྱི་འབྱུང་ཁུངས་ཆགས་བསྡད་ཡོད་རེད། ཟག་བཅས་ཀྱི་ལུས་ནི་མེད་པ་ཡིན་ན། ནད་ཀྱི་སྡུག་བསྔལ་འབྱུང་བའི་སྡུག་བསྔལ་མྱོང་བའི་གཞི་ཁོ་རང་ཡོད་མ་རེད། བྱས་ཙང་ནད་ཀྱི་སྡུག་བསྔལ་འབྱུང་བའི་གཞི་དེ་ཉེར་ལེན་གྱི་ཕུང་པོ་དེ་རེད། དེ་འདྲ་ཡིན་ཙང་ནད་ཀྱི་སྡུག་བསྔལ་འཁྲུལ་བའི་སྐབས་ལ་ཡང་། ནད་ཀྱི་སྡུག་བསྔལ་བཟོ་མཁན་དང་། ནད་ཀྱི་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་ཕུང་པོ་དེ་ལ་ཡང་མི་འཁྲུལ་བ་བྱས་ནས། གཞན་པ་གཅིག་ལ་སེམས་ཡོད་རྣམས་ལ་ཟེར་གར། སྲོག་ཆགས་གཞན་པ་སེམས་ཅན་གཞན་པ་ལ་ཡང་ག་རེ་བྱས་ནས་འཁྲུལ་བ་རེད། ཉེས་དག་རབ་ཅིག་བཏང་རྨ་རབ་ཅིག་བཟོས། རང་གི་ལུས་ལ་ན་ཚ་རབ་ཅིག་བཟོས་བྱས། དེའི་སྡུག་བསྔལ་ལ་བརྟེན་ནས་འཁྲུལ་པ་ཡིན་ན། རང་གི་ལུས་ལ་འཁྲུལ་དགོས་ཡ་ཞིག་རེད། གང་ཞེ་ན་རང་གི་ལུས་དེ་རྨ་བཟོ་ཆོག་ཆོག་ཁྲག་ཐོན་ཆོག་ཆོག་ན་ཚ་བཏང་ཆོག་ཆོག་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་དེ་ལས་མ་འཁྲུལ་བ་བྱས་ནས་གཞན་པ་ཅིག་ལ་སེམས་ཡོད་མཁན་ཅིག་ལ་ག་རེ་བྱས་ནས་འཁྲུལ་དགོས་པ་རེད། འོ་འདུག་སེ་རེད། ཕ་རོལ་པོས་བདག་ལ་གནོད་པ་བྱས་པས་ཁྲོ་མི་རིགས་པ། རང་ལ་སྡུག་བསྔལ་སྤྲད་མཁན་དེ་ལ་ཁྲོ་མི་རིགས་པའི་རྒྱུ་མཚན་དེ་བྱས། གང་ཡིན་ཞེ་ན། སྡུག་བསྔལ་གྱི་རྒྱུ་དེ་ཟག་བཅས་ཀྱི་ཕུང་པོ་དེ་ཡིན་པ་དེ་ལ་འཁྲུལ་དགོས་པའི་རྒྱུ། ད་དེ་ཙམ་དུ་མ་ཟད་པ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ཉོན་མོངས་ཅན་གྱི་གང་ཟག་དེ་དག་གིས། ཉོན་མོངས་པའི་རྐྱེན་གྱིས་བསྐུལ་བ་ཡིན་ཙང་། གང་ཟག་དེ་ལ་རང་དབང་ཡོད་མ་རེད། དཔེར་ན། མི་འདོད་བཞིན་དུ་ཡང་། རྐྱེན་ཚང་ནས་ན་ཚ་ལ་འདོད་པ་བྱས་ནས་ད་ང་ན་གི་ཡིན་ཟེར་ནས་འདོད་པ་ཞིག་ན་མཁན་ཡོད་མ་རེད་བ། བདུན་ཕྲག་རྗེས་མ་ན་གི་ཡིན། ལོ་རྗེས་མ་ན་གི་ཡིན་ཟེར་ར་དུས་སུ་མ་འཆར་གཞི་བསྒྲིགས་ནས་ན་མཁན་གང་ཡང་ཡོད་མ་རེད་བ། མི་འདོད་བཞིན་དུ་ཡང་ནད་དེ་འབྱུང་བར་འགྱུར་བ་ལྟར། ལུས་ལ་གང་ཟག་དེའི་མི་འདོད་བཞིན་དུ་གློ་བུར་གློ་བུར་ལ་ནད་འབྱུང་བ་ནང་བཞིན། ཉོན་མོངས་ཅན་གྱི་གང་ཟག་དེ་ཚོ་ཡང་། ཉོན་མོངས་སྐྱེ་བའི་རྒྱུ་དང་རྐྱེན་གྱིས་བསྐུལ་ཡོང་བ་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དེ་བཞིན་མི་འདོད་བཞིན་དུ་ཡང་ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ན་ཚ་ཡོང་བའི་སྐབས་ལ་མི་འདོད་བཞིན་དུ་ན་ཚ་ཡོང་བ་ནང་བཞིན། ཉོན་མོངས་སྐྱེ་བའི་སྐབས་ལ་ཡང་མི་འདོད་བཞིན་དུ་ཉོན་མོངས་སྐྱེ་བ། ཁོང་ཁྲོ་སྐྱེ་བའི་འདོད་པ་མེད་ན་ཡང་ཁོང་ཁྲོ་རང་བཞིན་གྱིས་སྐྱེ་ཡོང་དུས་བཀག་ཐུབ་ཀྱི་ཡོད་མ་རེད་པ། རེད། དེ་འདྲ་ཡིན་ཙང་། གལ་སྲིད་ཁྲོ་ན། ཉོན་མོངས་ལ་ཁྲོ་དགོས་ཀྱི་རེད་མ་གཏོགས། ཉོན་མོངས་ཅན་གྱི་གང་ཟག་ལ་ཁྲོ་ན་ཕན་ཐོགས་གང་ཡང་མི་འདུག་ག། ད་རང་ཡིན་ན་ཁ་སང་ཡིན་ཕྱིར་བཞི་བརྒྱ་པའི་ཀློང་ཆེན་གསུངས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན་གསུངས་འདི་རེད། ད་གཉིས་པ། ད་ལྟ་དེ་ཉོན་མོངས་ཅན་སྐྱེ་བོ་ལ་ཁྲོ་བ་མི་རིགས་རྒྱུ་མཚན་བཤད། ད་གཉིས་པ་ཁྲོ་བ་འདོད་བཞིན་དུ་སྐྱེ་བ་མ་ཡིན་པས། ཁྲོ་བ་འདོད་བཞིན་དུ་སྐྱེ་བ་མ་ཡིན་པ་དེ་ག་རེ་བསྟན་པ་རེད་ཟེར་ན། ཕ་རོལ་པོའི་གནོད་པ་བྱ་བར་བསམ་ནས་ཉོན་མོངས་དང་། ཕ་རོལ་པོའི་གནོད་པ་བྱ་བར་བསམ་པས་ཉོན་མོངས་དང་མི་མཚུངས། ཉོན་མོངས་རང་བཞིན་གྱིས་སྐྱེ་ཡོང་གི་རེད་དེ། མི་འདི་འདྲ་ཅིག་ལ་ཡང་གནོད་པ་འདི་འདྲ་བྱེད་ཀྱི་ཡིན་བསམ་པའི་གནོད་འདོད་ཀྱི་བསམ་པ་དེ་དེ་དང་འདྲ་གི་མ་རེད། ག་རེ་རེད་ཟེར་ན། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། སྐྱིད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཁྲོ་བའི་རྒྱུ་བསྡུས་ནས་ཁྲོ་བ་སྐྱེ་གི་ཡིན་བསམ་པའི་བསམ་བློ་མེད་པ་ཡིན་ན་ཡང་། རང་བཞིན་གྱི་རྒྱུ་རྐྱེན་ཚང་བའི་སྒང་ལ་མི་དེ་ཚོ་རང་དགར་ཁོང་ཁྲོ་སྐྱེ་ཡོང་གི་རེད། ཉོན་མོངས་སྐྱེ་བར་བྱ་ཞེས་མ་བསམ་པ་ཡིན་ན་ཡང་། ཁྲོ་བ་སྐྱེ་བ་ནང་བཞིན་ཉོན་མོངས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། དེ་ཡིན་ཙང་རང་ལ་རང་དབང་གང་ཡང་ཡོད་མ་རེད། དེ་ཡི་ཕྱེད་སྔ་མ་ཟེར་དུས་སྐབས་ལ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། སྐྱིད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་རྣམས་སྐྱེ་བར་འགྱུར་ཞེས་པའི་ཚིག་དེ་གཉིས་ཀྱིས། དང་པོ་དེ་གང་ཟག་དང་། ཕྱེད་ཕྱི་མ་དེ་ཉོན་མོངས་ཀྱི་རྐྱེན་ལ། གང་ཟག་ཁྲོ་བའི་རྐྱེན་དང་ཉོན་མོངས་སྐྱེ་བའི་རྐྱེན། འོ་འདུག་ཟིན་པ་རེད། ད་ཉེས་པ་ག་འདྲ་བྱས་ན་ཡང་གསུམ་པ། ཉེས་པ་ག་འདྲ་བྱས་ན་ཡང་རྐྱེན་ལས་བྱུང་བ་མ་གཏོགས། འདོད་པ་དང་རང་དབང་གིས་བྱུང་མེད་པ་དེ། དེ་བ་དེ་བསྟན་པ་རེད། ས་བཅད་གསུམ་པ་དེ། ཉེས་པ་མཐའ་དག་རྐྱེན་ལས་བྱུང་བ། བྱུང་བའི་རང་དབང་མེད་པ་དེ་ག་རེ་རེད་ཟེར་ན། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་དག་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། ཉོན་མོངས་པའི་ཉེས་པ་ཇི་སྙེད་ཞུགས་པ་ཐམས་ཅད་དེ། དེ་ཀུན་ནས་བསླང་བྱེད་ཀྱི་སྡིག་པ་དང་། དེའི་རྐྱེན་གྱི་སྟོབས་ལས་བྱུང་བ་ཡིན་ཙང་། ཉོན་མོངས་པའི་ཉེས་པ་ཇི་སྙེད་ཞུགས་པ་ཐམས་ཅད་ག་རེ་ག་འདྲས་བྱུང་བ་རེད་ཟེར་ན། དེ་ཀུན་ནས་བསླང་བྱེད་ཀྱི་སྔོན་བསགས་ཀྱི་སྡིག་པ་སྣ་ཚོགས་ཡོད་པ་དང་། སྡིག་པ་དེ་ཚོ་ཡང་སྐབས་དེ་དང་དེ་ཡི་རང་རང་གི་ཐུན་མོང་མ་ཡིན་པའི་རྐྱེན་ལས་བྱུང་བ་ཡིན་ཙང་། རང་ལ་རང་དབང་ཡོད་པས་སྡིག་པ་བྱེད་པ་མ་རེད། དཔེར་ན་ཆ་བཞག་ན། ཆུ་ཐོག་ཏུ་འདུར་བ་ལ་འཁྲུ་བ་མི་རིགས་པ་ལྟར། ཉོན་མོངས་དང་འཁྲུ་བ་ལ་ཡང་རྒྱུ་མཚན་དེ་ལྟར་བསམ་ནས། རང་དབང་མེད་པར་བྱེད་པ་ལ་བསམ་ནས། འཁྲུ་བ་མི་འཐད་པ་དེ་སྒྲུབ་དགོས་པ་རེད། ཆུ་ཐོག་ཏུ་འགྲོ་བ་ཆུའི་རང་བཞིན་རེད་པ། ད་གཤམ་དུ་བ་དེ་སླེབས་ཀྱི་རེད། མེ་ལ་ཡང་བསྲེགས་པ་ལ་སྐྱོན་ཡང་གང་ཡང་ཡོད་མ་རེད། མེའི་རང་བཞིན་བསྲེགས་པ་དེ་རེད་པ། ད་གཉིས་པ། དེ་དག་གི་རྒྱུ་རྐྱེན་རང་དབང་ཅན་མ་ཡིན་པ་ཡང་བསྐྱར་ག་རེ་སྒྲུབ་པ་ཟེར་ན། རྐྱེན་རྣམས་ཚོགས་པ་བདག་ཀྱང་བསྐྱེད་པར་བྱ་ཞེས་སེམས་པ་མེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ཉོན་མོངས་དང་སྡུག་བསྔལ་སྐྱེད་པའི་རྐྱེན་བརྒྱད་དེ། རྐྱེན་དེ་ཚོས་རྣམ་རྟོག་གི་ནང་ལ་སེམས་ཀྱི་ནང་ལ། ཉོན་མོངས་འདི་སྐྱེ་གི་ཡིན། སྡུག་བསྔལ་འདི་སྐྱེ་གི་ཡིན་བསམ་པའི་འདོད་པ་དང་འདུན་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་། སེམས་མེད་པ་ཡིན་ན་ཡང་། དེས་བསྐྱེད་པའི་སྡུག་བསྔལ་དེ་ཡང་། འདི་རྐྱེན་འདི་གིས་བསྐྱེད་པ་ཡིན་བསམ་པའི་སེམས་པ་ཡོད་མ་རེད། བསྐྱར་དུ་ཞུས་ན། ཉོན་མོངས་པ་དང་སྡུག་བསྔལ་རྐྱེན་རྣམས་ཚོགས་པ་དེ་དག་ཀྱང་བསྐྱེད་པར་བྱ་ཞེས་སེམས་པ་མེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ཞེས་དེ་འདྲ་ག་རེ་རེད་ཟེར་ན། ཉོན་མོངས་དང་སྡུག་བསྔལ་སྐྱེད་པའི་རྐྱེན་ཚོགས་པ་དེ་ཚོས་རྐྱེན་དེ་ཚོས། རྐྱེན་དེ་ཚོ་གང་ཟག་མ་རེད་པ། ཡིན་ནའི་ད་དུ་གསུངས། རྐྱེན་དེ་ཚོའི་བསམ་བློའི་ནང་ལ། ངས་ཉོན་མོངས་འདི་སྐྱེད་ཀྱི་ཡིན། སྡུག་བསྔལ་འདི་སྐྱེད་ཀྱི་ཡིན་སྙམ་པའི་ཀུན་སློང་ཡོད་མ་རེད། དེས་བསྐྱེད་པའི་སྡུག་བསྔལ་དེ་གིས་ཡང་། ང་རྐྱེན་འདི་ཚོས་བསྐྱེད་སོང་སྙམ་པའི་ཀུན་སློང་ཡོད་མ་རེད། དེས་བསྐྱེད་དེ་ཡང་བདག་བསྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། བསྐྱེད་པར་བྱེད་མཁན་གྱི་རྐྱེན་ལ་ཡང་ཀུན་སློང་མེད་པ་ནང་བཞིན། དེས་བསྐྱེད་པའི་འབྲས་བུ་དེ་ལ་ཡང་ང་འདིས་བསྐྱེད་སོང་སྙམ་པའི་ཀུན་སློང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ། དེ་འདྲ་བའི་རྒྱུད་ལྡན་གྱི་གང་ཟག་དེ་གིས་ཡང་། གཞན་ལ་གནོད་པར་བྱ་བའི་འདོད་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས། གནོད་པར་བྱ་བ་བསམ་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ནས་ཁྲོ་བ་སྐྱེས་པ་དེ་རིགས་ཀྱི་མ་རེད། འོ་འདུག་སེ་སྒྲུབ་དགོས་ཡོད་ས་རེད། ད་གཉིས་པ་རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་ལ་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ད་འདི་ཕྱི་རོལ་པའི་འདོད་པ་དགག་པ་ཅིག་རེད། དངོས་གནས་བྱས་པ་ཡིན་ན། འདི་ཚོ་བལྟས་ཚེ་ཞིབ་ཚགས་པོ་འགྲོ་དགོས་ཡག་གི་གནས་སྟངས་དེ་འདྲ་ཡོད་རེད། ད་དུས་ཚོད་སྐྱེལ་ཡོད་མ་རེད། གཉིས་པ་རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་ལ་གསུམ་བྱས། གྲངས་ཅན་པའི་བདག་དང་གཙོ་བོ་རང་དབང་ཅན་དགག་པ། གྲངས་ཅན་པས་འདོད་པའི་བདག་ཤེས་རིག་གི་སྐྱེས་བུ་དང་སྤྱི་གཙོ་བོ་ལ་སོགས་པ། རིགས་པ་ཅན་པའི་བདག་རང་དབང་ཅན་དགག་པ། འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་པར་བྱས་ནས་སྤྲུལ་བར་མི་རིགས་པ་བསྟན་པ། ད་འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་པར་བྱས་ནས་ཟེར་ཡ་དེ། ནང་པའི་མིང་རྐྱང་བཏགས་ཡོད་ཙམ་གྱི་འགྲོ་བ་བཞག་ཚུལ་དེའི་ཐོག་ནས་མཐོང་དགོས་པ་རེད། གྲངས་ཅན་པའི་བདག་དང་གཙོ་བོ་རང་དབང་ཅན་དགག་པ་དེ་ལས་གཉིས་བྱས། གཙོ་བོའི་རྣམ་འགྱུར་རང་དབང་ཅན་སྐྱེས་པ་དགག་པ་དང་། ཤེས་རིག་གི་སྐྱེ་བོ་ཡུལ་ལ་རང་དབང་དུ་ལོངས་སྤྱོད་པ་དགག་པ། གཙོ་བོ་གི་རྣམ་འགྱུར་གྱིས་རང་དབང་ཅན་སྐྱེས་པ་ཡིན་པ་དགག་པ་དང་། ཤེས་རིག་གི་སྐྱེས་བུས་རང་གི་ཡུལ་ལ་ཡང་རང་དབང་དུ་ལོངས་སྤྱོད་པ་དགག་པ་བྱས། ད་དང་པོ་གཙོ་བོའི་རྣམ་འགྱུར་རང་དབང་ཅན་སྐྱེས་པ་དགག་པ་དེ། སྤྱིར་བཏང་ནང་པ་རང་གི་གྲུབ་མཐའ་གོང་འོག་གི་ཁྱད་པར་ཡིན་པ་ཡིན་ན་ཡང་། ཐལ་འགྱུར་བས་རང་རྒྱུད་པ་བཀག་པའི་སྐབས་དང་། ཡང་མིན་ན་ཐལ་རང་ཐུན་མོང་གི་དབུ་མ་པ་དེ་ཚོས་སེམས་ཙམ་པ་འགོག་པའི་སྐབས་དང་། སེམས་ཙམ་པས་བདེན་པ་དེ་ཉིད་ལ་སོགས་འགོག་པའི་སྐབས་ལ་ཡང་། རེ་བ་ཞེ་དྲག་གི་ཕར་ཕྲ་ཞིང་ཕྲ་བར་སླེབས་འགྲོ་དུས་སྐབས་ལ། ཕྱོགས་སྔ་ཕྱི་གཉིས་ཀྱིས་ད་སྤྱིར་བཏང་ཆོས་ཅན་མཐུན་སྣང་མེད་ཟེར་ཡ་དེ་ཡོངས་གྲགས་སྐད་ཆ་རེད། ད་ཆོས་ཅན་མཐུན་སྣང་མེད་ཚུལ་དེ་གནས་ཚུལ་དེ་དཔེ་ཕྲ་པོ་ཞེ་པོ་ཅིག་རེད། བྱས་ཙང་དེའི་བར་དུ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། གྲུབ་མཐའ་གང་ཞིག་བཟུང་མཁན་གྱི་ཕྱོགས་སྔ་མ་དང་། གྲུབ་མཐའ་དེ་ལ་ཡང་རིགས་པའི་དགག་པ་རྒྱག་མཁན་གྱི་ཕྱོགས་ཕྱི་མ་གཉིས་པོ་དེ། སྔ་རྒོལ་དང་ཕྱི་རྒོལ་གཉིས་པོ་དེ་ཡིས། རྩོད་གཞི། ཕ་རོལ་པོའི་འདོད་པ་དེ་ཇི་མ་ཇི་བཞིན་གྱིས་བཀོད་ཀྱི་ཡོད་མ་རེད། བཀོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ལན་རྒྱག་མཁན་གྱི་བསམ་བློའི་ནང་ལ་ཡོད་པའི་རྣམ་རྟོག་གི་གཟུགས་བརྙན་དེ་དང་། ཐལ་བ་བཏང་མཁན་གྱི་གང་ཟག་གི་རྒྱུད་ལ་ཡོད་པའི་ལན་རྒྱག་མཁན་གྱིས་འདི་ལབ་ཀྱི་འདུག་བསམ་པའི་འདོད་པ་བཀོད་སྟངས་གཉིས་པོ་དེ་ཏོག་ཙམ་རིང་ཐུང་ཤོར་བསྡད་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་གྱི་ཕྱི་རོལ་པ་ཚོས་ཡོངས་གྲགས་བཤད་ཚུལ་རབ་བྱེད་ལ་ཡ། ནང་པའི་བསྟན་བཅོས་ཁག་གི་ནང་ལ་ཕྱི་རོལ་པའི་འདོད་པ་བཀོད་དུས་སྐབས་ལ་ཞེ་པོ་ཅིག་དྲང་པོ་རེད། དྲང་པོ་དྲང་བཞག་བྱས་ནས། གང་ཕྱི་རོལ་པའི་འདོད་པ་ཇི་བཞིན་སྒྲོ་མ་བཏགས་སྐུར་བ་མ་བཏབ་པ་བྱས་ནས་བཀོད་ཀྱི་འདུག་དེ་འདྲའི་ལབ་མཁན་ཡོད་རེད། ཡང་ཁ་ཤས་ཀྱིས་ཕྱོགས་སྔ་པས་ཏོག་ཙམ་བཟོ་བཅོས་བྱས་ནས་བཀོད་ཀྱི་འདུག་ཟེར་མཁན་ཡོད་རེད། ཕྱི་རོལ་པ་ཁོ་རང་ཚོ་ནང་ཕན་ཚུན་རྟོག་གེ་འདི་ང་ཚོ་བ་ཚེ་དེ་མ་ཚད་ནང་ཕན་ཚུན་དང་། ལྷག་པར་དུ་རིགས་ཆད་དག་པ་དང་ཕྱི་རོལ་པ་དེ་ཚོ་ནང་ཕན་ཚུན་རྩོད་པའི་སྐབས་ལ་ཡ། དཀའ་ལས་ཁག་ཤོས་ཤིག་དེ་རེད། རིགས་ཆད་པས་ཕྱི་རོལ་པ་ལ་ཡ། ཁྱེད་རང་ངའི་འདོད་པ་ཤེས་ཀྱི་མི་འདུག་དགག་པ་བྱས་ཡ་ཕ་ན་ཚོད། ཕྱི་རོལ་པས་རིགས་ཆད་པ་ལ་ཡ་ཁྱེད་རང་ངའི་འདོད་པ་ཤེས་ཀྱི་མི་འདུག་བྱས་ཙང་ཕྱོགས་སྔ་བཀོད་དུས་སྐབས་ལ། ཕྱོགས་སྔ་བཀོད་མཁན་དེ། ཕྱོགས་ཕྱི་མ་དེ་བཀོད་དགོས་རེད་པ། དེ་བཀོད་དུས་སྐབས་ལ་ཡང་ཕྱོགས་སྔ་ཇི་མ་ཇི་བཞིན་དེ་བཀོད་མ་ཐུབ་པའི་དེ་གནས་སྟངས་དེ་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ་ཕྱི་རོལ་པ་འགོག་པའི་སྐབས་ལ་ཕྱི་རོལ་པའི་འདོད་པ་ཚོ་རགས་པ་རགས་པ་ཙམ་གྱིས་མ་གཏོགས་བཀོད་ཐུབ་མ་རེད་པ། དེ་ཡིན་དུས་ང་རང་ཚོ་ཕྱི་རོལ་པའི་གཞུང་ལ་སྦྱངས་པ་མེད་མཁན་དེ་ཚོས་ཕྱི་རོལ་པ་འགོག་པའི་རིགས་པ་དེ་ཚོ་ཏག་ཏག་ཅིག་གནད་ལ་སྨིན་པར་འགྲོ་ཐུབ་ཡ་དེ་ཁག་པོ་ཡོང་གི་ཡོད་ས་རེད། ད་དེ་ཞར་བྱུང་གི་གནས་སྟངས་རབ་ཅིག་རེད། ད་འདི་དང་པོ་གཙོ་བོ་རྣམ་འགྱུར་རང་དབང་སྐྱེས་པ་དགག་པ་དེ་རེད། ད་འདི་དགག་དགོས་ཡ་དེ་ག་རེ་རེད་ཟེར་ན། གང་ལྟར་གང་ལ་འཁྲུལ་བའི་ཡུལ་དེ། སྐྲུན་པ་པོའི་གང་ཟག་དེས་རང་ལ་གནོད་པའམ་སྡུག་བསྔལ་སྐྱེ་བའི་རྒྱུ་དེ་གཞན་དབང་ཅན་མ་ཡིན་པ། ཁོ་རང་གི་འདོད་པ་ཡོད་པ་ནང་བཞིན། ད་གང་ལྟར་ད་ལྟ་ཕན་ཆད་ལ་ཡང་ནང་པའི་ག་རེ་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་ན། ཁྱེད་རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེའི་བསམ་བློ་ནང་ལོགས་ལ་ཡ། རང་དབང་ཅན་གྱི་གནོད་པ་བྱེད་འདོད་ཀྱི་བློ་ཅིག་ཡོད་མ་རེད། ཁོ་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ཙང་། ཉོན་མོངས་ཀྱི་དབང་གིས་ཁྱེད་རང་ལ་གནོད་པ་བྱས་པ་རེད་མ་གཏོགས། ཉོན་མོངས་པའི་གཞན་དབང་དུ་མ་སོང་བ་ཡིན་ན། གནོད་པ་དེ་བྱེད་ཀྱི་མ་རེད་ཟེར་འདུག་ཟེར་དགོས་རེད་པ། ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས། ལྟོས་གྲུབ་ཀྱི་རྒྱུ་ཅན་ཅིག་གཞན་ནས་བཙལ་ར་མ་གཏོགས། གནོད་པ་བྱེད་པ་པོའི་གང་ཟག་དེ་དང་རང་དབང་ཅན་གྱི་འབྲེལ་བ་ཡོད་པའི་གནོད་བྱེད་ཀྱི་རྒྱུ་གཅིག་མེད་པར་སྒྲུབ་དགོས་ཡ་དེ། སྐབས་འདིའི་བཟོད་པའི་གནས་སྟངས་གསལ་པོ་བྱས་བཤད་ཡ་ལ་ཡ་མེད་དུ་མི་རུང་བའི་གནས་སྟངས་ཅིག་ཆགས་དགོས་རེད། ད་དེ་ནང་ལ་གཅིག་བྱས་ན། གྲངས་ཅན་པ་དང་། ཁོང་ཚོའི་འདོད་ཡག་གི་མཆོག་དམན་འདུལ་བ་དེ་དང་། ང་རང་ཚོའི་བསམ་བློ་ནང་ལ་ཡོད་ཡག་གི་གནོད་བྱེད་ཀྱི་རྒྱུ་ལ་རང་དབང་བའི་གནོད་པ་བྱེད་པའི་འདུན་པ་སྐྱེ་ཡག་གི་རྒྱུ་ཅིག་ཡོད་མ་རེད་ཟེར་སྒྲུབ་ཡག་གཉིས་པོ་དེ། འགྲེལ་བ་ཡག་པོ་རྒྱབ་མ་ཤེས་ན་ཏག་ཏག་བསྡད་ཁག་པོ་ཡོད་རེད། གཙོ་བོ་ཤེས་བྱར་གང་འདོད་དང་། བདག་ཅེས་བཏགས་པ་གང་ཡིན་པ། དེ་ཉིད་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་བཞིན་འབྱུང་བ་མེད། མ་སྐྱེས་པར་ནི་དེ་མེད་ན། དེ་སྐྱེ་བར་ཡང་འདོད་པ་གང་། གཙོ་བོར་ཤེས་བྱ་གང་འདོད་དང་ཟེར་ད་དེ། འདོད་མོས་གཉིས་ཐོག་གསུམ་ཆ་མཉམ་པ་ལ་ཡ། འདོད་དང་མོས་པ་གཉིས་ཐོག་གསུམ་ཟེར་ཡ་ད་ཁོང་ཚོའི་ཡོངས་གྲགས་ཀྱི། གྲངས་ཅན་པ་ཙམ་མ་ཡིན་པའི་གཞན་པ་ཚོ་གིས་བཤད་ཡ་ཅིག་རེད། ཆ་མཉམ་པར་ལྡན་པའི་མཚན་ཉིད་ལྔ་ལྡན་གྱི་ད་སྤྱི་གཙོ་བོ་ཞིག་འདོད་དགོས་རེད་བ། ད་གྲངས་ཅན་པའི་འདོད་པ་རྣམ་འགྲེལ་བྱས་ཟེར་མྱོང་ངེས་ཡིན་ན་ཕྱིན་གྱི་རེད། དེ་མིན་པ་ཡིན་ན་ད་རྒྱས་བཤད་བྱས་པ་ཡིན་ནའི་ཞེ་དྲག་བཤད་ཐུབ་ཡ་སྲིད་མ་རེད་བསམ། དེའི་རྣམ་འགྱུར་གྱིས་བསྡུས་པའི་གནོད་པ་ལ་སོགས་པ་རང་དབང་དུ་བསྐྱེད་དོ་ཞེས་བྱ་བར་གང་འདོད་པ་དང་། ཤེས་རིག་གི་སྐྱེས་བུ་ལ་བདག་ཅེས་བཏགས་པ་བཏགས་ནས་ཡུལ་ལ་རང་དབང་དུ་ལོངས་སྤྱོད་པར་བཏགས་པ་གང་ཡིན་པ་དེ་ནི་མི་རིགས་པར་ཐལ། བདག་དང་གཙོ་བོའི་དེ་ཉིད། བདག་ཉིད་རང་དབང་དུ་ཡུལ་མྱོང་བ་དང་རྣམ་འགྱུར་སྐྱེད་པའི་ཆེད་དུ་འབྱུང་བར་བྱ་ཞེས་ཆེད་དུ་བསམ་བཞིན་འབྱུང་བ་མེད་ལ། བྱ་བ་བྱེད་ནུས་པའི། བྱ་བ་བྱེད་མི་ནུས་པའི་རི་བོང་རྭ་དང་མཚུངས་པའི་ཕྱིར་རོ། འབྲས་བུ་སྐྱེས་པ་དེའི་ཚེ། གཙོ་བོ་དེ་ལས་འབྲས་བུ་སྐྱེ་བར་འདོད་པ་གང་ཡིན་པ་དེ་མི་རིགས་པར་ཐལ། གཙོ་བོ་དེ་ཉིད་མ་སྐྱེས་པའི་ཕྱིར། ཁྱབ་པ་དེ་རང་ཉིད་མ་སྐྱེས་པ། འབྲས་བུ་སྐྱེས་པ་དེ་མེད་ན་མེད་པས་ཁྱབ་པའི་ཕྱིར། ད་དེ་སྟབས་བདེ་པོ་འདུག་ཨང་། ད་གང་ལྟར་འདི་ག་རེ་སྒྲུབ་དགོས་རེད་ཟེར་ན། འདོད་མོས་གཉིས་ཐོག་གི་ཆ་མཉམ་པའི་མཚན་ཉིད་ལྔ་ལྡན་གྱི་གཙོ་བོས་གང་ཞིག་སྐྱེས་པ་ཡིན་ན་ཡང་། བློ་ཡི་དབྱེ་བ་སྔོན་དུ་སོང་བ་དེ་སྒྲུབ་ཐུབ་ཀྱི་མ་རེད། བདག་དང་གཙོ་བོ་གང་བཏགས་པ་དེ་གིས་རྣམ་འགྱུར་སྐྱེད་པའི་ཆེད་དུ་འབྱུང་བར་བྱ་ཞེས་ཆེད་དུ་བསམ་པ། ད་ལྟ་འདི་ཀུན་སློང་གི་རྣམ་འགྱུར་ཅིག་ལ་ཡ་གང་ག་རྩོད་པ་གི་གཞི་ཐུག་ས་དེ་ཐུག་པ་རེད་བ། གནོད་པ་བྱེད་མཁན་གང་ཟག་དེའི་རྒྱུད་ལ་གནོད་པ་བྱའོ་སྙམ་པའི་ཀུན་སློང་རང་དབང་ཅིག་ཡོད་རེད་ཡོད་མ་རེད། གཞན་གྱི་རྐྱེན་གྱིས་སྐྱེས་པ་མ་ཡིན་པ་རང་དབང་ཀུན་སློང་ཅིག་ཡོད་རེད་ཡོད་མ་རེད། དེ་ད་རྩོད་གཞི་རྩ་བ་དེ་ཆགས་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཡ། བདག་དང་གཙོ་བོ་ག་རེ་ཡིན་པ་ཡིན་ནའི། དེ་ལ་ཡ་རང་དབང་ཅན་གྱི་མངོན་འདོད་ཀྱི་ཀུན་སློང་སྔོན་དུ་སོང་ནས་བྱ་བ་དེ་འདྲ་སྐྱེས་པ་དེ་སྒྲུབ་ཐུབ་མ་རེད། དེ་གསུངས་པ་རེད། གསུངས་ཡོད་ས་རེད། ད་གཉིས་པ། ཤེས་རིག་གི་སྐྱེས་བུའི་ཡུལ་ལ་རང་དབང་དུ་ལོངས་སྤྱོད་པ་དེ་དགག་པ་རེད། ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་གྱུར་པའང་མ་ཡིན་ནོ། ཤེས་རིག་གི་སྐྱེས་བུ་དེ་ཡུལ་ལ་ལོངས་མི་སྤྱོད་པའི་དུས་ཅན་གྱིས་འགག་པར་འགྱུར་བ་མ་ཡིན་ནོ། མ་ཡིན་པར་ཐལ། ཡུལ་ལོངས་སྤྱོད་པའི་རྟག་དངོས་སུ་ཁས་བླངས་པ་དང་། ཤེས་རིག་གི་སྐྱེས་བུ་དེ་རྟག་དངོས་ཡིན་ཟེར་ཁོ་རང་ཚོས་ཁས་ལེན་རེད་བ། ད་སྤྱིར་བཏང་རྟག་དངོས་ཟེར་ཡ་དེ་བཞག་དེ་ཁག་པོ་ཞེ་པོ་ཅིག་རེད། ཁོ་རང་ཚོའི་ལུགས་ལ་བྱས་པ་ཡིན་ན། རྟག་དངོས་སུ་ཁས་བླངས་པ་གང་ཞིག་དེ་ཡིན་ན། ཡུལ་ལ་རྟག་ཏུ་གཡེང་བར་འགྱུར་བས་ན་ཡུལ་མི་འཛིན་པའི་དུས་མི་སྲིད་པའི་ཕྱིར་རོ། རྟག་དངོས་ཡིན་པའི་རྒྱུ་མཚན་དེ་ཡུལ་ལ་མི་འཇུག་པའི་སྐབས་མེད་པ་རེད་ཟེར་བ་རེད། ད་ཡུལ་ལ་མི་འཇུག་པའི་སྐབས་མེད་པ་ཡིན་ན། འགག་པའི་སྐབས་ཡང་མེད་པ་རེད། དེ་ཡིན་དུས་སྐབས་ལ་ཡ། རང་དབང་དུ་ལོངས་སྤྱོད་ཟེར་ཡ་དེ། སྐྱེ་འགག་གནས་གསུམ་གང་ག་ལོག་ལ་ཡ་རང་དབང་ཡོད་དགོས་མཁན་ཅིག་ཆགས་དགོས་རེད་བ། དེ་འདྲ་ཡིན་ཙང་། ད་དེ་འོག་ལ་དེ་དང་འདྲ་པོ་དེ་འདྲ་ཡོང་གི་རེད། ཡུལ་མི་འཛིན་པའི་དུས་མི་སྲིད་པའི་ཕྱིར་རོ་ཟེར་ཏེ། ད་ཁོ་རང་ཚོའི་གྲུབ་མཐའ་ནང་འགལ་གྱི་བཟོ་འདྲ་ཅིག་རེད། ད་གཉིས་པ་རིགས་པ་ཅན་པས་བདག་རང་དབང་ཅན་དགག་པ་ལས་ནང་གསེས་ཀྱི་དབྱེ་བ་གསུམ་བྱས་ནས། རྟག་པས་འབྲས་བུ་སྐྱེད་པ་མི་འཐད་པ། བདག་རྟག་པ་ཡིན་ཟེར་བ་རེད་པ། རྐྱེན་ལ་ལྟོས་པ་མི་འཐད་པ། རྐྱེན་དང་འབྲེལ་བ་མེད་པ། དེ་གསུམ་ཀུན་ཏུ་གྲུབ་པ་རེད། རིགས་པ་ཅན་པས་བདག་གཟུགས་ཅན་ལ་ཡང་འདོད་ཀྱི་ཡོད་རེད། རྟག་དངོས་སུ་འདོད་ཀྱི་ཡོད་རེད། དེ་གིས་ཕན་གནོད་འགྲིག་གི་རེད། ཕན་པ་གནོད་པ་བྱེད་ཀྱི་ཡོད་རེད། ད་གནོད་བྱེད་ཀྱི་གང་ཟག་དེའི་རྒྱུད་ཀྱི་བདག་དེ་བཤད་ཀྱི་ཡོད་རེད་ད། ཅི་སྟེ་བདག་དེ་རྟག་ན་ནི། འགའ་ཞིག་བྱེད་པ་མེད་པར་དངོས། གལ་སྲིད་བདག་དེ་འདུས་མ་བྱས་ཀྱི་ནམ་མཁའ་ནང་བཞིན། ག་རེ་ཟེར། གལ་ཏེ་བྱེད་པ་པོའི་བདག་དེ་རྟག་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ནང་བཞིན་འབྲས་བུ་སྐྱེད་པའི་བྱ་བ་མེད་པ་དེ་གསལ་བར་ཆགས་འགྲོ་གི་རེད། བྱ་བ་མེད་པ་མངོན་འགྲོ་གི་རེད། རྟག་པ་དང་མི་རྟག་པའི་ཁྱད་པར་དེ་ད་མང་ཆེ་བ་ཅིག་གིས་རང་གི་འབྲས་བུ་སྐྱེད་པའི་ནུས་པ་ཡོད་མེད་ཡོད་མེད་ཀྱི་ཐོག་ནས་བཞག་གི་ཡོད་རེད་པ། སྤྱིར་རྟག་པ་ཡིན་ཟེར་ལབ་མཁན་དང་རྟག་དངོས་ཡིན་ཟེར་ལབ་མཁན་ཚོ་ལ་ནང་གསེས་ཀྱི་ཁྱད་པར་ཇི་ལྟར་ཡོད་པའི་བཟོ་འདྲ་ཞིག་འདུག་རང་གི་ངོ་བོ་རྟག་ཀྱང་རྐྱེན་དང་འཕྲད་ནས་འབྲས་བུ་སྐྱེད་ཅེ་ན། རྐྱེན་དང་གཞན་དང་འཕྲད་ན་ཡང་འགྱུར་བ་མེད་པར་ཅི་བྱར་ཡོད། བྱས་པའི་ཚེ་ཡང་སྔོན་བཞིན་ན། བྱས་ལས་དེ་ལ་ཅི་ཞིག་བྱེད། རྟག་པ་ཡིན་ན་ཡང་རྐྱེན་དང་འཕྲད། རྟག་པ་ཡིན་ན་རྐྱེན་དང་འཕྲད་པ་མི་སྲིད་པ་ཆགས་འགྲོ་གི་རེད། རྐྱེན་དང་འཕྲད་པ་ཡིན་ན་ཡང་རྐྱེན་དེ་གིས་རྟག་པའི་རང་བཞིན་གྱི་དངོས་པོ་རྟག་པའི་རང་བཞིན་གྱི་ཆོས་དེ་ལ་ཕན་གནོད་འབྲེལ་ཡག་གི་བྱ་བ་ཅུང་ཟད་ཀྱང་བྱས་མེད་པ་ཐལ་འགྲོ་གི་རེད། རྐྱེན་རྣམས་གཞན་དུ་འཕྲད་ན་ཡང་འགྱུར་བ་མེད་ལ་ཅི་ཞིག་ཡོད། རྟག་པ་ཞེས་པ་དེ་འགྱུར་མེད་ཀྱི་རང་བཞིན་ཅིག་རེད། འགྱུར་མེད་རང་བཞིན་ལ་ཡང་རྐྱེན་གཞན་པ་འཕྲད་པ་ཡིན་ན་ཡང་དེ་འགྱུར་བ་ག་འདྲ་བྱས་ནས་འགྲོ་གི་རེད། རྐྱེན་གྱིས་འཕེན་པ་བྱེད་པའི་ཚེ་ཡང་། རྐྱེན་གྱིས་འཕེན་པ་བྱེད་པའི་གནས་སྐབས་སུ་ཡང་གལ་སྲིད་ཡོད་པའི་དབང་དུ་བཏང་ན་གནས་སྐབས་སུ་ཡང་སྔོན་བཞིན་ན། རྟག་པའི་རང་བཞིན་དེ་འགྱུར་བ་མ་ཕྱིན་པ་བྱས་ནས་སྔ་མ་ནང་བཞིན་བསྡད་ཡོད་པ་ཡིན་ན། དེ་ལ་ཡང་། གང་ཞིག་དེ་ལས་མ་འདས་པ་ཡིན་ན། འཕེན་པ་བྱེད་པའི་བདག་དེ་ལ་ཅི་ཞིག་བྱེད་དེ། དེ་ཁྱད་པར་གང་འགྲོ་གི་ཡོད་མ་རེད་པ། ཁྱད་པར་ཅུང་ཟད་ཅིག་ད་ཁྱད་པར་འགྲོ་གི་ཡོད་ན་ནི་རྟག་དངོས་ཡིན་པ་ཉམས་འགྲོ་གི་རེད་པ། ད་རྐྱེན་དང་འབྲེལ་བ་མེད་པ་དེ་རེད། གསུམ་པ། ངོ་བོར་གྱུར་པའི་འཕེན་པ་མི་བྱེད་ཀྱང་། འཕེན་པ་དོན་གཞན་བྱེད་དོ་ཟེར་ན། ངོ་བོ་ལ་འགྱུར་བ་འགྲོ་ཡག་གི་ཕན་གནོད་བྱེད་ཀྱི་མེད་པ་ཡིན་ན་ཡང་། དེ་ལས་གཞན་པའི་དངོས་པོ་གཞན་གྱི་ཆེད་དུ་དེ་བྱས་པ་རེད། རྐྱེན་བྱས་པ་རེད་ཟེར་ལབ་པ་ཡིན་ན། དེ་ཡང་མི་འཐད་པའི་རྒྱུ་མཚན་ལ་ཡང་། དེ་ཡི་བྱེད་པ་འདི་ཡིན་ཞེས། འབྲེལ་བར་གྱུར་པ་གང་ཞིག་ཡོད། དེ་ལྟ་བུའི་རྐྱེན་དང་། རྐྱེན་དེ་ཡི་ངོ་བོ་འགྱུར་བ་ལས་གཞན་པའི་བྱ་བ་འདི་འདྲ་ཞིག་བྱས་པ་རེད་ཟེར་ཡག་གི་འབྲེལ་བ་ཞིག་ག་རེ་བསྟན་རྒྱུ་ཡོད་རེད། བསྟན་དགོས་རེད། དེ་རེད། ད་དེ་ནས་གསུམ་པ་དེ་རང་གི་འདོད་པ་བཀོད་པའི་བཟོ་འདྲ་ཅིག་རེད། འགྲོ་བ་ཀུན་སྤྲུལ་པ་ལྟ་བུར་ཤེས་ནས་སྤྲུལ་བར་བྱ་མི་རིགས་པ་དེ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུས། དངོས་པོ་ཀུན་ལ་འཁྲུལ་མི་འགྱུར། ད་འདི་བྱུང་རིམ་རབ་བྱས་པ་ཡིན་ན། དང་པོ། གནོད་པ་བྱེད་པ་པོ་ལ་ཉོན་མོངས་པའི་གཞན་དབང་གིས་བྱས་པ་མ་གཏོགས་པའི་རང་དབང་གིས་གནོད་པ་བྱེད་པའི་བློ་མེད་པ་དེ་སྒྲུབ། ད་རང་དབང་གཅིག་གིས་གནོད་པ་བྱེད་པའི་བློ་མེད་པ་དེ་སྒྲུབ་པའི་རྗེས་ལ། གྲངས་ཅན་པ་དང་རིགས་པ་ཅན་པས་གཙོ་བོ་དང་ཤེས་རིག་གི་སྐྱེས་བུ་ལ་སོགས་པ་རང་དབང་ཅན་གྱི་བྱེད་པ་ཡོད་པ་དེ་བཀོད་པའི་སྐབས་ལ་དེ་ཚོར་ཡང་རང་རང་སོ་སོའི་འདོད་པ་བཞིན་དུ་གནོད་བྱེད་བཏང་ནས་གྲུབ་མཐའ་སོ་སོའི་འདོད་པ་དེ་མེད་པ་བྱས་ནས་དེ་བྱས་ཏེ་བཀག། ད་དེ་རྗེས་བཀག་པའི་རྗེས་ལ་ཐ་མ་དེ་ག་རེ་ཆགས་དགོས་རེད་ཟེར་ན། ཐམས་ཅད་གཞན་གྱི་དབང་རེད། དམིགས་པའི་བྱ་བ་བྱེད་པ་ཐམས་ཅད་དེ། ཉོན་མོངས་ལ་སོགས་པའི་ལྟོས་ཡུལ་གྱི་དངོས་པོ་གཞན་དང་གཞན་གྱི་དབང་གིས་བྱུང་བ་མ་གཏོགས་པའི། གང་ལ་ལྟོས་པའི་དངོས་པོ་དེ་ཡི། ཡང་མིན་ན་བྱེད་པ་པོའི་གང་ཟག་དེ་ཡི་རང་དབང་ཡོད་མ་རེད། དེ་ལྟར་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། ཐམས་ཅད་གཞན་གྱི་དབང་དུ་གྱུར་པ་ཡིན་ཙང་། རང་ཉིད་དེ་ལ་དེ་ལྟ་བུའི་རང་དབང་བའི་ནུས་པ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཐམས་ཅད་ལྟོས་ས་ལྟོས་འཇོག་སྒོ་ནས་བཞག་པའི་བདེན་མཐོང་སྒྱུ་མ་ལྟ་བུ། དཔེར་བྱས་ནས་སྤྲུལ་པ་ལྟ་བུའི་དངོས་པོ་ཀུན་ལ་འཁྲུལ་མི་འགྱུར། སྒྱུ་མ་ལྟ་བུའི་གང་ཟག་གི་འཇོག་ཚུལ་དེ་ཤེས་པ་ཡིན་ན། ཨ་ནི། རང་དབང་ཅན་གྱི་གང་ཟག་ཅིག་ལ་ཡ་འཁྲུལ་བའི་རྒྱུ་མཚན་དེ་ཞིག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ད་གསུམ་པ་འཁྲུལ་བ་ལྡོག་དགོས་པ་དེ་རེད། འཁྲུལ་བ་ལྡོག་དགོས་པ་དེ་ག་རེ་བྱས་ནས། གང་གིས་གང་ཞིག་ལྡོག་བྱ་དེ། ལྡོག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། ད་དེ་རྩོད་པ་སྤོང་བ་དང་མཉམ་ཐོག་ར་ཅིག་རེད། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ན། གཉིས་པོ་གང་གིས་སྤང་བྱ་གང་ཞིག་སྤང་གི་རེད། དེ་བཞག་ཐུབ་ཀྱི་མ་རེད། སྤང་བྱ་དང་གཉིས་པོ་གཉིས་ཆ་ལོ། རང་ངོ་བོས་གྲུབ་པ་རྡུལ་ཙམ་ཡང་མེད་དུས་སྐབས་ལ། གཉིས་པོ་འདིའི་སྤང་བྱ་འདིའི་གཉིས་པོ་བྱེད་ཀྱི་རེད་ཟེར་དེ་ག་འདྲས་བྱས་ནས་བཞག་ཐུབ་ཀྱི་རེད། རང་བཞིན་གྱིས་གྲུབ་པ་འདོད་མཁན་དང་། རང་བཞིན་གྱིས་གྲུབ་པ་མི་འདོད་མཁན་གྱི་བར་གྱི་རྩོད་པ་ཐམས་ཅད་ཀྱི་གཞི་རྩ་རབ་དེ། འབྲེལ་བ་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་ལ་ཐུག་པ་རེད། རྒྱུ་དང་འབྲས་བུའི་འབྲེལ་བ་བྱ་བྱེད་ལས་གསུམ་རྣམ་གཞག་ཐལ་འགྱུར་བ་ལས་གཞན་པའི་གྲུབ་མཐའ་ཚང་མ་ལོག་གིས་རང་ངོ་བོས་གྲུབ་པ་གཅིག་བཞག་མ་ཐུབ་ན། དུས་གསུམ་དང་བྱ་བྱེད་ཀྱི་རྣམ་གཞག་གང་ག་བཞག་ཐུབ་ཀྱི་ཡོད་མ་རེད། དུས་གསུམ་གྱི་རྣམ་གཞག་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དང་། འགྲོ་བའི་བྱ་བ་ལྟ་བུ་གཅིག་ལ་ཡང་། གདགས་གཞི་རང་ངོས་ནས་གྲུབ་པ་ཅིག་མེད་ན་བཞག་མི་ཐུབ་ཡ་དེ། ཁོ་རང་ཚོས་ད་ག་རེ་ཟེར་དགོས་རེད། ཞན་ཆ་རབ་དེ་རེད། དེ་ཤེས་ཀྱི་ཡོད་མ་རེད། ཐལ་འགྱུར་བས་དེ་ཏག་ཏག་ལྡོག་ཕྱོགས་བྱས་ནས། རང་དབང་དུ་གྲུབ་པ་རང་ངོས་ནས་གྲུབ་པ་རྡུལ་ཙམ་ཞིག་ཡོད་པ་ཡིན་ན། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་ཐམས་ཅད་ཞིག་འགྲོ་གི་རེད། ཨ་ནི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་ཟེར་ཡ་དང་། དངོས་པོ་ནི་རེ་གཅིག་གི། དངོས་པོ་ནི་རེ་གཅིག་གི་རེད། དགེ་བ་ལས་བདེ་བ་ཡོང་གི་རེད། སྡིག་པ་ལས་སྡུག་བསྔལ་ཡོང་གི་རེད་ཟེར་ཡ་ཚོ་གང་ག་རྣམ་གཞག་འཇིག་འགྲོ་གི་རེད། ད་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་གནས་ཚུལ་དེ་ཁ་ནས་འདི་ལབ་ཤེས་ཀྱི་རེད་བ། ཡིན་ནའི་དེ་དོན་དག་ལ་སེམས་ལ་འཆར་ཡ་དེ་ཁག་པོ་རེད། གང་གིས་གང་ཞིག་ལྡོག་བྱ་དེ། ད་རང་ངོས་ནས་གྲུབ་རྡུལ་ཙམ་མེད་དུས་སྐབས་ལ། གཉིས་པོ་གང་ཞིག་གིས་སྤང་བྱ་གང་ཞིག་ལྡོག་བྱ་དེ། ལྡོག་པའི་བྱ་བའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས་རྒྱུན་ཆད་འགྱུར་འདོད། རྒྱུན་ཆད་འགྱུར་འདོད་མི་རིགས་མེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་ལ། སྤང་གཉེན་གྱི་གཉེན་པོ་བཞག་པའི་ཚུལ་མི་རིགས་པ་མེད་པ་དེ་ག་རེ་རེད་ཟེར་ན། སྤང་གཉེན་རང་བཞིན་གྲུབ་པས་སྟོང་པ་རྟོགས་པ་དེ་ལ་བརྟེན་ནས་ཁྲོ་བ་ལ་སོགས་པའི་ཉོན་མོངས་ཐམས་ཅད་ཟད་པར་འགྱུར་ལ། དེ་ཟད་པས་སྡུག་བསྔལ་ཐམས་ཅད་རྒྱུན་ཆད་པར་འགྱུར་བས་འགྱུར་བར་འདོད་པའི་ཕྱིར་རོ། ད་དེ་རང་ལུགས་ཀྱི་ལན་དེ་རེད། ལྡོག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་གྲུབ་པའི་མིང་རྐྱང་བཏགས་ཡོད་ཀྱི་གཉེན་པོ་དང་སྤང་བྱ་ལ་བརྟེན་ནས་སྤང་བྱ་སྤང་ནུས་པ་དང་། སྤང་བྱ་ཉོན་མོངས་སྤང་ལ་བརྟེན་ནས་སྡུག་བསྔལ་ལ་རྒྱུན་ཆད་པར་འགྱུར་བ་དེ་ལ་མི་རིགས་པ་གང་ཡང་ཡོད་མ་རེད་ཟེར་ཏེ་བསྡུས་ནས་ཟེར་བ་རེད། ད་གཉིས་པ་དོན་བསྡུ་བ་དེ་རེད། གཉིས་པ་དོན་བསྡུ་བ་ལ། དེ་བས་དགྲའང་མཛའ་ཡང་རུང་། མི་རིགས་བྱེད་པ་མཐོང་གྱུར་ན། འདི་འདྲའི་བཅིངས་ལས་གྱུར་ཏོ་ཞེས། དེ་ལྟར་སོམས་ཏེ་བདེ་བར་མནོས། ད་དོན་བསྡུ་ནས་ག་རེ་བྱེད་པ་ཟེར་ན། དགྲ་ཡིན་ནའི་འདྲ་འདུག་ གྲུ་ཡིན་ནའི་འདྲ་འདུག་རང་ལ་གནོད་པ་བྱས་པ་ཅིག་མཐོང་བ་ཡིན་ན། གནོད་པ་བྱེད་མཁན་དེ་ཡི་རྒྱུད་ལ་ཡང་ཉོན་མོངས་འདི་འདྲས་ཅིག་སྐྱེས་པ་ཡིན་ཙང་། ཉོན་མོངས་འདི་འདྲས་ཀྱིས་བཅིངས་ནས་གནོད་པ་བྱས་པ་རེད་བསམ་དྲན་ནས། ཨ་ནི་སེམས་མ་འཁྲུགས་པ་བྱས་ནས་བདེ་པོ་བྱས་ནས་སྡོད་ཤོག་ཟེར་བ་རེད། ཁྲོ་བ་དགའ་ཞིང་བདེ་བ་མ་ཉམས་པར་བདེ་བར་གནས་ཏེ་བཟོད་པར་བྱའོ། ད་འདིའི་སྐབས་ཀྱི་གནོན་དེ་བྱས་དེ་མ་གནོན་ཤ་སྟག་རེད། གང་ལྟར། སེམས་དེ་བདེ་བར་སྡོད་ཟེར་མཁན་གྱི་བཟོ་འདྲ་ཞིག་གོ་དགོས་རེད། བདེ་བར་བཞག་བདེ་བར་སྡོད། གལ་ཏེ་རང་རང་དགེར་འཁྲུགས་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ཡང་སྡུག་བསྔལ་འབྱུང་མི་འགྱུར། གལ་ཏེ་རྐྱེན་གྱི་གཞན་དབང་མ་ཡིན་པ། རང་དབང་གིས་སྡུག་བསྔལ་དང་བདེ་བ་ལ་སོགས་པ་དང་གནོད་པ་དང་ཕན་པ་ལ་སོགས་པ་ཡོང་གི་ཡོད་ན། སྡུག་བསྔལ་འདོད་མཁན་དང་བདེ་བ་མི་འདོད་མཁན་སུ་ཡང་ཡོད་མ་རེད། དེ་ཡིན་ཙང་ལུས་ཅན་ཐམས་ཅད་ལ་སྡུག་བསྔལ་མི་འབྱུང་། བདེ་བ་འབྱུང་བ་ཆགས་དགོས་རེད། སྡུག་བསྔལ་འབྱུང་བ་མཐོང་བའི་གང་ཟག་ལ་རང་དབང་མེད་པས་དེ་ལ་ཁྲོ་བ་མི་རིགས་ཀྱིས་ཉོན་མོངས་ལ་རྒྱབ་ཕྱོགས་པར་བྱའོ། ད་རང་དབང་དུ་འདོད་པ་ཙམ་གྱིས་འགྲུབ་པར་འགྱུར་ན། སེམས་ཅན་འགའ་ཡང་སྡུག་བསྔལ་མི་འདོད། ལུས་ཅན་དེ་དག་ཐམས་ཅད་སུ་ཡང་སྡུག་བསྔལ་འབྱུང་བར་མི་འགྱུར་ན། སྡུག་བསྔལ་འབྱུང་བ་མཐོང་བའི་གང་ཟག་ལ་རང་དབང་མེད་པ་དེ། སྡུག་བསྔལ་འབྱུང་བ་མཐོང་བ་ཡིན་ཙང་གང་ཟག་དེ་ལ་རང་དབང་མེད་པ་དེ་འགྲུབ་ཀྱི་ཡོད་རེད། དེ་ཡིན་ཙང་། སྡུག་བསྔལ་འབྱུང་བའི་རྒྱུ་ཉོན་མོངས་ལ་རྒྱབ་ཕྱོགས་པར་བྱ་ཡི། ཉོན་མོངས་ཀྱི་གཞན་དབང་དུ་སོང་བའི་བྱེད་པ་པོ་དེ་ལ་རྒྱབ་ཕྱོགས་ཡ་ཡོད་མ་རེད་འདུག་ཟིན་པ་རེད། དེ་རིང་ཆུ་ཚོད་གཅིག་གི་སྔོན་ལ་གྲོལ་དགོས་ཡ་གི་རྐྱེན་ཅིག་བྱུང་ཤག་འདི་ཡིན་ཙང་འདིར་མཚམས་བཞག་གི་ཡིན། དེ་ཡང་གྲྭ་ཚང་ནས་ཕྱག་ལས་གཞན་པ་དེ་འདྲ་ཡོད་ས་རེད། མདོར་ན་གང་ཞུ་བ་དག་དོན་གྱི་བྱ་ནི་མི་འཐད་པ། ཅི་བྱ་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།